བསམ་བློ་བཏང་ན་ཆོས་མ་གཏོགས་པ་སྒོམ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཅིག་རེད། དེ་ནས་ཁོ་རང་ཚེ་འདི་གཙོ་བོ་ཆེས་ཆེར་བྱེད་པ་ཡིན་ན་ད་དེ་ནས་ཆོས་མ་གཏོགས་པ་སྒོམ་པ་ལ་ཅང་ལྷག་པ་དགོས་པ་ཆེན་པོ་གང་ཡང་མེད་པ་ཅིག་རེད། དེ་ནས་ཚེ་ཕྱི་མ་དོན་དུ་གཉེར་ནས་ཅིག་རྒྱུ་ཆུང་ངུ་ཚེ་ཁྱད་པར་ཅན་ཡིན་ན་ཡང་། དེ་ནས་སྐྱེ་བ་ཕྱི་མ་དང་ངས་ཅིག་སྐྱེ་བ་ཕྱི་མའི་མངོན་མཐོ་ལྷ་མིའི་གོ་འཕང་གཙོ་བོར་དོན་དུ་གཉེར་གྱི་ཡོད་རེད། དེ་ཡང་ཚེ་འདི་ཕྱི་བཤོལ་གྱི་ལེ་ལོའི་དབང་དུ་མི་འགྲོ་བར་ཆོས་སྒྲུབ་ཀྱི་འགྲོ་གི་ཡོད་དེ་ནི་རེད། དེ་ནང་བཞིན་གྱི་རྒྱུ་འབྲིང་གང་དུ་བྱས་ན་ད་ཉན་ཐོས་དང་རང་རྒྱལ་དེ་དག་གི་ཡང་ཐར་པ་ཐོབ་པའི་ཆེད་དུ་དམ་པའི་ཆོས་སྒྲུབ་དགོས་ཀྱི་ཡོད་དེ་ནི་རེད། དེ་ནས་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་རྩོམ་པའི་རྒྱུ་ཆེན་པོ་ཅིག་དབང་དུ་བྱས་ན་ཡང་ངེས་པར་ཡང་དེ་ནས་ཅིག་དེ་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། ད་ཆོས་སྒྲུབ་པ་ལ་དེ་ནས་ཆོས་མ་གཏོགས་པ་རྒྱུད་ལ་མ་སྐྱེས་ན་ཚེ་འདིའི་སྣང་ཞེན་གྱི་དབང་གིས་དེ་ནས་ཚེ་འདི་ལ་ཞེན་ནས་དེ་ནས་ཆོས་རྣམ་པར་དག་པ་ཅིག་སྒྲུབ་ཐབས་ཤེས་མེད་པ་ཅིག་རེད་ན། འོ་དེའི་རྒྱུ་མཚན་གྱིས་མདོར་ན་ཐམས་ཅད་ཀྱིས་ད་ཆོས་མ་གཏོགས་པ་དེ་སྒོམ་དགོས་པ་དེ་གལ་ཆེན་པོ་རེད། ཆོས་མ་གཏོགས་པ་དེ་སྒོམ་ཟེར་གྱི་དེ་ཡང་ལོགས་སུ་ཅིག་ང་ཚོས་དེ་ནས་ཅིག་ཡི་དམ་ཚོ་བསྒོམས་ན་དེ་ནས་ཡི་དམ་གྱི་ཞལ་ཕྱག་གི་རྣམ་པ་ལ་སོགས་པ་དེ་ནས་གསལ་བཏབ་དགོས་རེད། ད་དེ་མ་རེད། དེ་ནས་ཆོས་མ་གཏོགས་པ་སྒོམ་ཟེར་གྱི་གོང་ནས་ཞུས་པ་ནང་བཞིན་གྱི་ཁོ་རང་འོ་ངེས་པར་འཆི་ལུགས་འཆི་སྟངས་དེ་བསམ་བློ་བཏང་། དེ་ཆོས་མ་གཏོགས་སྒོམ་ངེས་པར་འཆི་བ། དེ་ནས་ནམ་འཆི་ཆ་མེད་པ་ང་ཚོ་དེ་རང་ཡིན་ན་མི་འཆི་དེ་ངེས་པ་ཡོད་མ་རེད། ང་ཚོ་མི་འཆི་བསམ་གྱི་རང་རང་སོ་སོའི་ཚོད་མ་ཟིན་པ་ཅིག་རེད། དེས་ན་རང་རང་སོ་སོ་ནམ་རྒྱུན་འཆི་བའི་ཕྱོགས་དེ་བསམ་བློ་བཏང་དགོས་རེད། དེ་རང་འཆི་མི་འཆི་ང་ཚོས་ཧ་གོ་གི་ཡོད་མ་ངོ་མ་བཤད་ན། དེ་འཆི་བ་དང་མི་འཆི་བ་གཉིས་ཀྱི་ནང་ནས་གང་ཡིན་པ། ཕལ་ཆེར་འཆི་རྒྱུ་མ་རེད་བསམ། དེའི་ཕྱོགས་དེ་བཟུང་རྟགས་འཛིན་བཟུང་ད་ཚེ་འདིའི་དཔལ་འབྱོར་ལོངས་སྤྱོད་སྒྲུབ། ད་ཁོ་རང་ད་རུང་ལོ་20་ཤི་རྒྱུ་མ་རེད། 30་ཤི་རྒྱུ་མ་རེད། 40་ཤི་རྒྱུ་མ་རེད་བསམ། རང་རང་སོ་སོའི་ཡིད་ཚོད་གང་མེད་ན་ད་གི་དེ་ལོ་མང་བོ་ཟེར་ད་ཉི་མ་མང་བོ་ཟེར་འདུག་ཅེས་འཆར་གཞི་འཐེན་འདུག་ན་དེའི་ཕྱོགས་སུ་སོང་རྒྱུ་མ་ཡིན་པ་རེད། ཉི་མ་དེ་རང་ནས་དེ་ནས་འཆི་ཉིན་འཆི་གི་རེད་བསམ་འདུག་དེས་ན་འོ་དེ་ལ་ཕ་ངེད་ཀྱི་དམ་པའི་ཆོས་ཅིག་སྒྲུབ་དགོས་རེད་ཟེར་ཡ། དེ་ནས་ནམ་འཆི་ཆ་མེད་པ་སྒོམ། ད་འཆི་རྐྱེན་ཡང་ཧ་ཅང་མང་བོ་ཡིན་པའི་རྒྱུ་མཚན་གྱིས་འོ་དེའི་རྒྱུ་མཚན་གྱིས་དེ་འདྲའི་རིགས་དེ་ད་འཆི་རྐྱེན་རིགས་དེ་མ་བསམ་བློ་བཏང་འདུག་དེས་ན་ངེས་པར་འཆི་བ་དེ་ཐོག་ཏུ་བབ་པ་ཅིག་ཡིན་ངེས་པ་དེ་བསམ་བློ་བཏང་། དེ་བསམ་བློ་བཏང་ནས་དེ་ནས་ད་ངེས་པར་འཆི་དགོས་པ་དེ་གཏན་འཁེལ་ཡིན་པ་དེ་དང་ནམ་འཆི་ཡང་ཆ་མེད་པ་ཅིག་དང་འཆི་རྐྱེན་ཧ་ཅང་མང་བ་དེ་འོ་རབ་དང་རིམ་པ་མང་བོ་ཅིག་གོང་ནས་གསུང་གི་ཡོད་པ་དེ་དག་རིམ་པ་བཞིན་དུ་བསམ་བློ་བཏང་དགོས་པ་དེ་ནི་རེད། ཆོས་མ་གཏོགས་པ་སྒོམ་ཟེར་གྱི་དེ་འོ་དེ་ནི་འཆི་བའོ་བསམ་མང་ཙམ་དུ་སྒོམ་དུ་བྱེད་འདུག་ན་དེ་ག་ཅང་ཡོང་གི་ཡོད་མ་རེད། ཅི་དེ་ནི་ཆོས་མ་གཏོགས་པ་ཡིན་ལུགས་ཡིན་སྟངས་དེ་གོང་ནས་མ་བཤད་པ་རེད། འོ་དེ་ནི་དེ་བསམ་བློ་བཏང་དགོས་འདུག་ཞུ་རྒྱུ་དེ་རེད། དེས་ན་ད་འཆི་བ་དེ་གཏན་འཁེལ་ཡིན་ན་འཆི་ཚེ་དམ་པའི་ཆོས་མ་གཏོགས་པ་གང་ཀྱང་ཕན་པ་མེད་པ་དེ། འོ་གོང་ནས་ཞུས་པ་ལྟར་རེད། དེ་ནས་ཡིན་པ་དེ་རེད། གཉེན་ཉེ་དུ་གྲོགས་མཛའ་བཤེས་གང་གིས་ཀྱང་རང་ཉིད་འཆི་བ་ཐོག་ཏུ་བབ་པ་དེའི་ཚེ་འོ་དེ་ནས་གང་གིས་ཀྱང་ཕན་པ་མེད་པ་ཡིན་པ་དེ་དང་ཀྱེ་དཔལ་འབྱོར་ལོངས་སྤྱོད་མངའ་ཐང་སྟོབས་འབྱོར་ཇི་ལྟར་ཡོད་ན་ཡང་འཆི་བ་ཐོག་ཏུ་བབ་པ་དེའི་ཚེ་འོ་དེ་ནས་འཆི་བ་དེ་ཡང་དེ་ནས་ལྡོག་ཏུ་མེད་པ་ཅིག་ཡིན་པ་དེ་ལྟར་ཐུགས་བཞེས་གནང་དགོས་པ་དེ་གལ་ཆེན་པོ་ཡིན་པ་དེ་ནི་རེད། དེའི་རྒྱུ་མཚན་ད་འདིའི་གོང་ནས་འཆི་བའི་སྐོར་དེ་ང་ཚོ་གང་ལ་གང་འཚམ་ཅིག་མ་ཞུས་བྱུང་བ་དེ་རེད། དེ་ལྟར་ན་ངེས་པར་འཆི། ང་ཚོས་མྱུར་དུ་འཆི། ནམ་འཆི་ཆ་མེད་པ། འཆི་བ་ལ་གཞན་ཅིས་ཀྱང་དེ་ནི་རྒྱུ་དཔལ་འབྱོར་ལོངས་སྤྱོད་མངའ་ཐང་སྟོབས་འབྱོར་གང་གིས་ཕན་པ་མེད་པ། འཆི་ཁ་ཕན་ཆད་དུ་སྐྱེ་བ་དེ་ནི་མཐའ་མེད་དུ་ཕན་ནུས་པ་དེ་དམ་པའི་ཆོས་ཁོ་ན་གྱིས་ན། ད་ལྟ་ཉིད་དུ་ཆོས་ལ་འབད་པར་བྱའོ་སྙམ་དུ་སྒོམ་དགོས་པ་རེད་ཅེས་དེ་གསུངས་པ་རེད། དེ་ཡང་བརྒྱད་ཁྲིའི་བྱ་བ་ལུགས་བྱང་ཆུབ་སྐབས་སུ། བསྐལ་རབས་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དམ་པའི་ཆོས་འདི་ཁོ་ན་དེ་ཕན་པར་གཟིགས་ཅེས་དེ་གསུངས་རེད་ཅེས་གསུངས་སོང་། ད་ལྟ་རང་རེ་རྣམས་ནམ་འཆི་དགོས་དེ་ནི་སྙམ་པ་ནམ་ཞིག་ན་ད་འཆི་དགོས་སྙམ་པ་ཙམ་ཡོད་ན་ཡང་ནམ་འཆི་ངེས་མེད་ཀྱི་འདུ་ཤེས་རྒྱུད་ལ་མ་སྐྱེས་པའི་རྒྱུ་མཚན་གྱིས་རྟག་འཛིན་གྱི་དབང་གིས་ཚེ་འདིའི་དོན་བྱ་ཁོ་ན་ལ་ཡང་ནི་ཚེ་འདིའི་བདེ་སྐྱིད་ཉམས་སུ་སྒྲུབ་པའི་བྱ་བ་རྩོལ་བ་ལ་ཞེན་པའི་སྐབས་འདིར། ལོག་གི་དེ་ནས་འཆི་བདག་གི་བདུད་ཀྱིས་དེ་ལ་ཞགས་ནག་བཟུང་། ཨམ་གཙིགས་བསྡམས། དེ་ནས་སོ་སོར་ངོམ་ནས་གྲོང་དུ་སླེབས་ཙ་ན་ད་དཔའ་བའི་དཔུང་བཙན་པོའི་བྱད་དེ་ཕྱུག་པོའི་རྒྱུ། མཁས་པའི་གཏམ་མཛེས་མའི་ཤུགས་དང་མགྱོགས་པོའི་དབང་གང་གིས་ཀྱང་བཟློག་པར་མི་ནུས་པ། དཔེར་ན་ང་ཚོས་ལྕགས་ཀྱི་སྒམ་ཆུང་སྲུབས་མེད་པ་ཞིག་ཏུ་རང་ཉིད་བཅུག་ནས། དེ་ནས་དཔའ་བའི་སྐྱེས་བུའི་རྣོ་བའི་མཚོན་ཐོགས་པ་འབུམ་ཕྲག་དུ་མའི་མདའ་རྩེ་དང་མདུང་རྩེ་ཕྱི་ལ་བསྟན་ནས་བསྐོར་ཏེ་བསྡད་ཀྱང་། སྲོག་འགྱོད་དུ་བཀའ་བརྒྱུད་སྤུ་རྩེ་ཙམ་ཡང་མེད་པར་འཆི་བདག་གི་གཤིན་རྗེ་དེས་ཞགས་ནག་སྐེ་ལ་བརྒྱབ། དེ་ནས་གདོང་སྔོ་ཧང་མེ། དེ་ནས་མིག་གི་མཆི་མ་སྐྱ་ཚ་རེ། དེ་ནས་མགོ་དང་རྐང་ལག་གིས་གཡོ་གཡོ་བྱེད་ཅིང་ཚེ་ཕྱི་མའི་ལམ་བར་ཆད་ཁྲིད་འགྲོ་བ་མ་གཏོགས། དཔའ་བོའི་རྒྱལ་ས་བཙན་པོའི་སྒོ་ས་དཔལ་འབྱོར་གྱི་ལྷོ་ས་མེད་པ། བྲོས་ས་མེད་པ། དགའ་ས་མེད་པ། སྐྱབས་དང་མགོན་སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན། ཐབས་དང་མཐུན་རྐྱེན་ཅན་གང་མེད་པ་མ་ཟད་དམན་པའི་རྒྱུ་རུ་དངོས་སུ་གྱུར་ན་ཡང་ཚེ་ཟད་པའི་འཆི་བ་ལ་བཤོལ་མི་ཐུབ་པ་ཡིན་པའི་རྒྱུ་མཚན་གྱིས་དུས་ད་ལྟ་ཉིད་ནས། འོ་ཕྱི་བཤོལ་གྱི་ལེ་ལོ་ལ་སོགས་པ་དེ་སྤངས་ནས་ཀྱི་ལེ་ལོ་དང་ད་རྣམ་གཡེང་དབང་དུ་མི་འགྲོ་བར་འཆི་ཁར་ཕན་པའི་དམ་པའི་ཆོས་ཡང་དག་པ་ཅིག་སྒྲུབ་དགོས་སྙམ་དུ་ཞེ་ཐག་པ་ནས་རང་སོ་སོའི་ཐག་བཅད་པ་རང་གི་གཞི་ན་སྐྱེར་བཏབ་པའོ། དེ་ནས་ཀྱི་སྒོ་ནས་དམ་པའི་ཆོས་སྒྲུབ་པ་ལ་འབད་པ་དང་སྒོམ་པ། འོ་དེ་ནས་བྱེད་དགོས་ཀྱི་དེ་ཧ་ཅང་དེ་ནས་གལ་ཆེན་པོ་ཅིག་ཡིན་པ་དེ་ནས་རེད་མ་གཏོགས་ང་ཚོ་ཡིན་ན་དཔེར་ན་ང་ཚོའི་དེ་ནས་ཉི་མ་རེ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 ་སོང་དུས་ཀྱི་འཆི་བ་ལ་ཇེ་ཉེ་ཇེ་ཉེ་འགྲོ་གི་ཡིན་ན་སྐད་ཅིག་ཙམ་ཡང་ཉིན་མཚན་ཉིན་ལྔ་འཆི་བ་ལ་ཇེ་ཉེ་འགྲོ་གི་ཡིན་ན་ཚེ་ལ་སྣོན་ཁ་གང་བརྒྱབ་མི་ཐུབ་པ། དེ་ནས་ཅིག་རྒྱལ་སྲས་ཞི་བ་ལྷས་སྤྱོད་འཇུག་སྐབས་སུ་ཉིན་མཚན་སྡོད་པ་ཡོང་མེད་པར་ཚེ་འདི་རྟག་ཏུ་བཀོལ་གྱུར་ཅིང་། དེ་ནས་སྣོན་པ་ཡང་བཀོལ་ནས་ཡོང་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར་ཟེར་བ་དེ་སོང་ན་བདག་ཉིད་རང་ཉིད་འོ་ཉིན་མཚན་ཀུན་ཏུ་སྐད་ཅིག་ཀྱང་སྡོད་པ་མེད་པར་འཆི་བདག་དྲུང་དུ་ཇེ་ཉེ་ཇེ་ཉེ་སོང་ནས་དེ་ནས་ཚེ་འདིའི་ཡ་དེ་ནས་སྟེང་ནས་མ་དེ་ནས་འཕྲི་ཞིང་མ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་དེ་སྐད་ཅིག་ཀྱང་མི་སྡོད་པ་ཉིན་མཚན་ཀུན་ཏུ། ཚེ་དེ་ལ་ཡང་སྣོན་ཁ་རྒྱག་པ་ཡང་ཀུན་ནས་ཀུན་ནས་རྩ་བ་ཉིད་ནས་མེད་པའི་རྒྱུ་མཚན་གྱིས་ད་རང་ཉིད་དེ་ནས་འཆི་བ་ལ་ཅིས་མི་འགྱུར་ཏེ་ངེས་པར་འཆི་བར་འགྱུར་འགྲོ་དགོས་རེད་ཅེས་དེ་སོང་དེ་ནས་གསུང་གི་ཡོད་རེད། དེ་ནང་བཞིན་གྱི་ད་ཅིག་ང་ཚོ་ཆེད་དུ་བརྗོད་པའི་ཚོམས་སྐབས་སུ་ཆུ་ཀླུང་རྟག་ཏུ་འབབ་པའི་རྒྱུན། དྲག་ཏུ་འབབ་པའི་རྒྱུན་ལྡོག་པ་མེད་པ་ཇི་ལྟ་བུར་དེ་བཞིན་མེ་ཡིས་དེ་ནས་ཚེ་འགྲོ་བ་སླར་ནི་ལྡོག་པར་འགྱུར་བ་མེད་ཅེས་དེ་གསུངས་རེད། ད་ཆུ་ཀླུང་ཟེར་མ་དེ་ནས་རི་གཟར་གྱི་ངོས་ནས་དྲག་ཏུ་འབབ་པའི་རྒྱུན་དེ་ལྡོག་པ་མེད་པ་དཔེ་ཇི་ལྟ་བ་དེ་ལྟ་བུར་མེ་ཡིས་ཡ་དེ་ནས་ཚེ་དེ་འགྲོ་བ་དེ་དེ་ནས་སྐད་ཅིག་ཙམ་དེ་ནས་ལྡོག་པ་མེད་པར་འགྲོ་གི་ཡོད་རེད། དེ་ལ་སླར་ནི་ལྡོག་པར་འགྱུར་བ་དེ་ནི་མེད་པ་རེད་དེ། འོ་དེའི་རྒྱུ་མཚན་གྱིས་ངེས་པར་གྱི་ང་ཚོ་འཆི་ངེས་པ་ཡིན་པ། འོ་དེ་ལྟར་རྣམ་པ་ཐམས་ཅད་ཀྱིས་ད་ཐུགས་རྗེ་གནང་དགོས་པ་དེ་ནི་ཅིག་རེད། འོ་དེ་ལྟར་བསམ་བློ་བཏང་དགོས་ཡ་དེ་ནི་རེད། ད་ནི་འཆི་བ་མི་རྟག་པ་འདི་བསྒོམ་པ་ན་རྩ་བའི་ཚིག་ལྔ་ཅེས་བྱ་བ། དེ་ནི་དོན་མི་སྡུག་པར་འགྱུར་བ་ལ་བསམ་པ། གཞན་དག་ཤི་བ་མང་དུ་བསམ་པ། འཆི་རྐྱེན་མང་པོ་ཡང་ཡང་བསམ་པ། འཆི་ཁར་ཇི་ལྟར་འགྱུར་སྙམ་པ་བསྒོམ་པ། ཤི་ནས་ཇི་ལྟར་འགྱུར་བར་བསམ་པ། རང་རེ་སྐྱེས་ནས་མ་ཤིའི་བར་དུ་ཕུང་པོའི་རྒྱུན་དུ་རྟག་ཏུ་འགྱུར་ཞིང་འགྲོ་བ། བདག་དང་པོ་བུ་ཆུང་གི་དུས་སུ་དེ་འདྲ་ཟེར་ད་མི་སྡུག་པར་འགྱུར་བ་དེ་བསམ་བློ་བཏང་གི་ཡོད་དེ། བྱིས་པའི་དུས་ན་ཡང་རང་ཉིད་དེ་འདྲ་ཡིན། ལང་ཚོ་ན་དེ་འདྲ། ད་ནི་འདི་འདྲ་མིན་པ་དེ་འཆི་བ་ལ་ཇེ་ཉེ་ཇེ་ཉེ་འགྲོ་བ་རེད་འདུག་ཅིས་ཀྱང་དེ་ནི་མི་ཕམ་སྙམ་དུ་རིག་པ་བསྒྲིམས་ལ་སྐྱོ་ལྷང་ལྷང་བ་དེ་སེམས་བཞག་ནས། རང་རེའི་གྲལ་ནས་ད་སྔ་ཡན་ཆོད་ལ་ཡུལ་འདི་ན་མི་འདི་འདྲ་བ་ཅིག་ཡོད་པར་ཤེས་འདུག་ད་ལྟ་དེ་ན་འདི་འདྲ་ཅིག་ཡོད་པ་ཡང་ཤེས་འདུག་སྙམ་དུ་རེ་རེ་ནས་མར་ཞིབ་ཏུ་བགྲངས་ནས་བསམ་བློ་བཏང་དགོས། ཁྱེད་རང་ང་ཚོ་ཡིན་ན་ལོ་ཆུང་སྐྱེས་དེ་ད་ལོ་30 40ཟེར་གྱི་ལོ་ལོན་ཚེ་ནང་ལ་སྐྱེས་ན་ལ་དེ་ནི་ཡིན་རེད། ཡིན་ན་ཡང་རང་རང་སོ་སོ་ལོ་30 40ཡར་ལོ་ལོན་ཆགས་འགྲོ་གི་ད་རུང་ལོ་ཉུང་བའི་ཆགས་ཀྱི་ན་བ་དེ་ནི་རེད། དེ་མ་ཚད་ལོ་70 80ཟིན་ངོ་ད་རུང་ཁོ་གཅིག་ཟེར་ཡ་དེ་ནི་གཅིག་ན་སྐྱེ་སོགས་ཀྱི་ད་ཁོ་གཅིག་གཅིག་རེད་མ་གཏོགས་ད་རུང་ད་ཁོ་ལོ་ཚོད་གཅིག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 ་ཟེར་རེད། ཉིག་ཉིག་ཉིག་ཟེར་རེད་དེ་འོ་དེ་ནི་ད་རུང་མི་འཆི་མི་འཆི་བསམ་འདུག་དེ་ནི་ནམ་ཞིག་ན་ང་ཚོ་འཆི་དགོས་སྙམ་པ་དེ་ཡོད་ན་ཡང་སང་མི་འཆི་གནངས་མི་འཆི། ད་རུང་ལོ་གཅིག་མི་འཆི། ལོ་གཉིས་ལོ་100ཆེ་ཐོན་སོང་རུང་ད་རུང་ཁོ་ལོ་གཅིག་མང་ཙམ་འཆི་གི་མ་རེད་བསམ། འོ་དེ་ནས་བསམ་བློ་བཏང་ནས་དེ་ནས་ཉིན་མཚན་དེ་ནས་ད་སང་མི་འཆི་གནངས་མི་འཆི་བསམ་ནས་དེ་ནས་འཆི་བདག་གི་སྒོ་དྲུང་ཉིན་གཅིག་སླེབས་འགྲོ་གི་རེད་ན། འོ་དེའི་རྒྱུ་མཚན་གྱིས་འོ་ཐམས་ཅད་ཀྱི་ཡིན་ན་དེ་ལྟར་ཡ་དེ་ནས་བསམ་གཞིག་གནང་རྒྱུ་དེ་ཧ་ཅང་འཆི་བ་དེ་དེ་སྲིད་དྲན་དགོས་རྒྱུ་ནི་ཧ་ཅང་གལ་ཆེན་པོ་རེད། དེ་ནས་རང་ཡུལ་རྒན་པ་ཡང་ཇི་ཙམ་གྱིས་ད་སྔ་ཡན་ཆད་ཤི་ཚར་བ། ཉམས་པ་དང་གཞོན་པ་ཡང་ཇི་ཙམ་གྱིས་ཤི་འདུག་བསམ་ན། ད་ལྟ་ཡོད་པའི་ཨ་ནི་ཤི་བ་མང་གི་རེད། དེ་དག་ཀྱང་ཚེ་ཚད་དུ་ཐུབ་ནས་ཤི་བ་ཙམ་ཆེར་མི་འདུག་པ་ཕལ་ཆེར་དུས་མ་ཡིན་པར་བར་མ་དོར་ཤི་འགྲོ་གི་ཡོད་པ་དེ་རེད། བདག་ཀྱང་དེ་ལྟ་བུའི་ཆོས་ཉིད་དེ་ལྟ་བུའི་རང་བཞིན་ནས་མ་འདས་པ་རེད། སྔར་དེ་དག་གི་གསེབ་ཏུ་རང་ཉིད་ཤི་ཚར་མ་སོང་བ་དེ་ཁ་ཆེའི་བསོད་ནམས་དབང་ཐང་ཆེ་སོང་བ་དེ་ནི་རེད། ད་མ་ཤི་གོང་དུ་ཆོས་གཤའ་མའམ་ཆོས་རྣམ་པར་དག་པ་ཞིག་མི་བྱེད་པའི་ཐབས་མེད་རྒྱུ་སྙམ་དུ་དེ་ནས་ཡང་ནས་ཡང་དུ་རང་སོ་སོའི་བསམ་བློ་བཏང་ནས་སེམས་གཏིང་ཚུགས་པ་བསྒྱུར་དུ་མེད་པའོ། དེ་ནས་ཅི་ཡང་ལྟ་དགོས་ཀྱི་དེ་གལ་ཆེན་པོ་རེད། གཞན་མི་དང་དུད་འགྲོ་ཤི་བ་ཐོས་སམ་མཐོང་ངམ། བྱིས་པ་ནས་རྒན་པོའི་བར་དུ་ལང་ཚོར་འགྱུར་བ་མཐོང་ངམ། མ་ཤི་བ་དེ་ནས་ཉིད་ལ་ཡང་ཁ་དྲག་པོ་ཁ་ཞན་པོར་སོང་བ། ཞན་པོར་དྲག་པོར་སོང་བ། ཕྱུག་པོ་སྤྲང་པོར་སོང་བ་སོགས། དེ་ནས་གང་མཐོང་གང་ཐོས་པ་ཐམས་ཅད་མི་རྟག་པ་ལྷང་གིས་དྲན་ཏེ། བདག་གི་ཕྱོགས་དང་བདག་གི་ལོངས་སྤྱོད་སོགས་སུའང་མི་རྟག་པ་འགྱུར་བའི་ཆོས་ཅན་འདི་ལྟ་བུའི་རང་བཞིན་ཡིན། འདི་ལྟ་བུའི་ཆོས་ཉིད་ཡིན་སྙམ་དུ་ཡང་ནས་ཡང་དུ་དེ་ནས་ བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་དེ་ནས་རེད། གོང་ནས་དེ་ནས་མི་རྟག་པ་བསྒོམ་པ་ལ་རྩ་བའི་ཚིག་ལྔ་ཞེས་པ་དེ་མི་སྡོད་པར་འགྱུར་བ་བསམ་པ། གཞན་དག་མང་དུ་བསམ་པ་འོ་དེ་གཉིས་ཏན་ཏན་ཆོད་དུ་སོང་ཟིན་པ་དེ་ནས་རེད། དེ་ནས་འཆི་རྐྱེན་མང་པོ་ཡང་ནས་ཡང་དུ་དེ་ནས་བསམ་བློ་བཏང་དགོས་པ་དེ་ནས་རེད། གོང་ནས་ཡིན་ན་འཆི་རྐྱེན་མང་པོ་བྱུང་བ་དེ་རེད། སྤྱིར་བཏང་ང་ཚོའི་སྣ་རིགས་360་བགེགས་རིགས་1800་ལ་སོགས་པ་རྐྱེན་ངན་བར་ཆད་ཁ་དབུགས་ཡིད་ཚུད་པ་ནང་བཞིན་གྱི་ང་ཚོ་འཆི་བའི་རྐྱེན་དེ་ཧ་ཅང་མང་གི་རེད། རང་གི་གདོང་དུ་ཕྱོགས་པའི་དངོས་པོ་ཐམས་ཅད་འདི་ཀུན་གྱིས་ཀྱང་བདག་འཆི་བའི་རྐྱེན་ཇི་ལྟར་བྱེད་མི་ཤེས། ད་ལྟ་རང་ཡང་ཇི་ལྟར་འགྱུར་མི་ཤེས་སྙམ་དུ་བསམ་བློ་གཏང་དགོས་པ་དེ་རེད། དེས་ན་ཕྱི་ནང་སྣོད་བཅུད་ཀྱི་ཆོས་འདི་དག་ཐམས་ཅད་ལ་རྟག་པ་དང་བརྟན་པ་གཅིག་ཙམ་ཀྱང་མེད་པར། སྐྱེས་པ་ཐམས་ཅད་མི་རྟག་སྟེ་འཆི་དགོས་པ་རེད། ངེས་པ་རེད། སྐྱེས་པས་ན་འཆི་བ་ཟེར་གྱི་དང་གདོན་མི་ཟ་བར་ཡོང་གི་རེད། བསགས་པ་ཐམས་ཅད་མི་རྟག་སྟེ་འཛད་འགྲོ་གི་རེད། འདུས་པ་ཐམས་ཅད་མི་རྟག་སྟེ་བྲལ་འགྲོ་གི་རེད། བརྩིགས་པ་ཐམས་ཅད་མི་རྟག་སྟེ་འགྱེལ་འགྲོ་གི་རེད། མཐོན་པོ་ཐམས་ཅད་མི་རྟག་སྟེ་ལྷུང་འགྲོ་གི་རེད། མདོར་ན། དེ་ནས་ཅིག་ང་ཚོས་མཐོན་པོ་ཟེར་ན་དམའ་མོ་མར་ཕར་ལྷུང་འགྲོ་རྒྱུ་ཟེར་ད་ནི། འོ་དེ་ནས་ད་རེས་དེ་ནས་མཇུག་ན་རྒུད་པ་ཅིག་འོ་སྐྱེས་པའི་ཐ་མ་འཆི་བ་ཅིག་དེ་ངེས་པར་ཡོང་ངེས་པ་ཅན་ཅིག་ཆགས་ངེས་པ་དེ་ནི་རེད། དེ་ལྟར་དགྲ་གཉེན་དང་སྐྱིད་སྡུག་བཟང་ངན་སོགས་མདོར་ན་ལས་ཉོན་གྱི་དབང་གིས་བྱུང་བ་ཐམས་ཅད་མི་རྟག་པ་ཡིན་པ་ཡིན་ལ། མཐོན་པོ་གཅིག་གནམ་ལྟ་བུ། བཙན་པོ་ཐོག་ལྟ་བུ། ཕྱུག་པོ་ཀླུ་ལྟ་བུ། མཛེས་པོ་ལྷ་ལྟ་བུ། ཆོས་ར་འཇའ་ཚོན་ལྟ་བུ། སུ་དང་གང་ལ་ཡང་འཆི་བ་གློ་བུར་དུ་སླེབས་ཙ་ན་རང་དབང་སྐད་ཅིག་ཀྱང་མེད་པར་སྐྱེ་རུ་ལག་སྟོང་འཕྱན་དུ་བཅུག་ནས། རྒྱུ་ནོར་དང་ད་གཉེན་ཉེ་དུ་འཁོར་སློབ་མ་སྡེ་འབངས་བཟའ་བཏུང་ལོངས་སྤྱོད་ཐམས་ཅད་འབྲལ་མི་ཕོད་བཞིན་དུ་རང་ཉིད་མར་གྱི་སྐྱེ་གནས་སྤུ་དང་འདྲ་དང་བཞིན་དུ་རང་ཉིད་གཅིག་པུ་ཚེ་ཕྱི་མ་ལ་ངེས་པར་འགྲོ་དགོས་པ་ཡིན་པ་དེ་རེད། དཔེར་ན་ང་ཚོའི་གྲྭ་སྟོང་ཕྲག་མང་པོའི་འགོ་དཔོན་གྱི་བླ་མ་ཡིན་ཀྱང་གྲྭ་པ་གཅིག་ཙམ་ཁྲིད་དབང་མེད་པ་རེད། རྒྱལ་ཁབ་ཆེན་པོའི་དཔོན་པོ་གཅིག་ཡིན་ནའང་གཡོག་པོ་མི་གཅིག་ཀྱང་ཁྲིད་ས་ཡོད་མ་རེད། འཛམ་གླིང་གི་རྒྱུ་རྫས་ཀྱི་བདག་པོ་ཡིན་ནའང་ཁབ་སྐུད་པ་ཙམ་གཅིག་ཙམ་ཡང་ཁྱེར་དབང་མེད་པ། ཐ་ན་རང་གི་གཅེས་པར་བསྐྱངས་པའི་ལུས་ཀྱང་ཁུར་དུ་བསྐྱུར་ནས་འགྲོ་དགོས་པ་དེ་རེད། དེའི་ཚེ་ན་གསོན་དུས་སུ་དེ་ནས་འབྱོར་ཕྱུག་གཟུགས་འདས་སོགས་ཇི་ལྟར་ཡིན་ཡང་། དེ་ནས་རང་ཉིད་ཤི་ཚར་བའི་དུས་སུ་རོ་ཞེས་བྱ་བ་མཐོང་ན་འཇིགས་པ་རྔམ་ནག་པ་ཡིད་ཡི་རུང་བ་ཤིན་ཏུ་ཞིག་ཏུ་གནས་འགྱུར་བ་དེ་ཆགས་སོང་བ་དེ་ནི་རེད། ཇི་སྐད་དུ་རྗེ་མི་ལ་རས་པས་དེ་ནི་རོ་ཞེས་བྱ་བ་དེ་ནི་བྱ་མཐོང་ན་འཇིགས་པ་དེ། དེ་ནས་རོ་ཞེས་བྱ་བ་མཐོང་ན་འཇིགས་པ་དེ་དུས་ད་ལྟ་ལུས་ཀྱི། རོ་ཞེས་བྱ་བ་མཐོང་ན་འཇིགས་པ་དེ་དུས་ད་ལྟ་ལུས་ཀྱི་རྩ་ན་འདུག་ཞེས་གསུངས་པ་དེ་རོ་དེ་ཐག་པས་བསྡམས། ཡོལ་བས་བསྒྲིབས། ས་དང་རྡོ་བས་གཏན་ནས་བཞག་པའི་དུས་སུ་གཅེར་བུ་དམར་བུ་ཇི་ལྟ་བུ་ཅིག་ཡིན་ཡང་ཡ་ང་བ་སྐྱུག་བྲོ་བའི་གནས་སུ་གྱུར་བ་ལ་བསམ་ནས་ད་ལྟ་ཉིད་ནས་དམ་པའི་ཆོས་ལ་བརྩོན་དགོས་པ་རེད། འཆི་བའི་ཚེ་མི་དགེ་བའི་སེམས་ཀྱིས་འཆི་ན་ནི་ནག་སྤྱོད་ཀྱི་ལས་ལ་སོགས་པ་སྡུག་བསྔལ་འཇིགས་སུ་རུང་བ་ཡོད་པ། འཆི་བ་དེ་འདོད་བཞིན་དགའ་བཞིན་དུ་འོངས་པ་ཅིག་མ་ཡིན་པར། མི་འདོད་བཞིན་དུ་ཐོག་ཐོག་བབས་པ་ཅིག་ཡིན་པ་དེ་དང་དགའ་བཞིན་སྐྱིད་བཞིན་དུ་འཆི་བ་མ་ཡིན། སྡུག་བསྔལ་ཤུགས་དྲག་པོ་དང་བཅས་ཏེ་ང་ཚོ་འཆི་དགོས་པ་དེ་རེད། འཇིག་རྟེན་ཕ་རོལ་ཆ་རྒྱུས་ཡོད་ནི་མ་ཡིན་པར་ཆ་མེད་ཀྱི་ཡུལ་དུ་རྒྱུས་མེད་ཀྱི་དུ་རང་དབང་མེད་པར་དེ་ནས་འཁྱམ་དགོས་པ་ཅིག་ཡིན་སྙམ་པ་བསམ་བློ་བཏང་དགོས་པ་དེ་རེད། འདི་ཤི་ཟིན་པའི་གནས་སྐབས་ན་ལུས་སེམས་གཉིས་ནི་ཕྱེད་བྲལ་དུ་སོང་། ལུས་འདི་ནི་ཡང་ན་ས་ལ་བསྐུངས་ནས་སྲིན་བུའི་ཕུང་པོ་གཅིག་གམ། ཡང་ན་ཆུ་ལ་བསྐྱུར་ནས་ཉ་ཁྲམ་གྱི་རྫས་གཅིག་གམ། ཡང་ན་མེ་ལ་བསྲེགས་ནས་རུས་པ་སྤར་གང་ངམ། ཡང་ན་རིའམ་ཐང་ལ་བསྐྱལ་ནས་བྱ་ཁྱིའི་ཁ་ན་ཕ་ཡི་རེ་བ་གཅིག་གམ། མཐར་བཞག་ཤེས་ནས་ཤུལ་ཙམ་ཡང་མི་ལུས་པར་ད་ལྟ་རྩེ་གཅིག་མོ་རུ་བྱེད་པའི་ལུས་ཀྱི་ཐ་མ་ནི་དེ་འདྲ། སེམས་ནི་ལས་ཀྱི་ཁུར་ཐོགས་ནས་གར་སྐྱེ་ངེས་པ་མེད་པའི་གནས་སུ་འགྲོ་དགོས་ན། ད་ལྟ་ཆོས་མི་བྱེད་པའི་ཐབས་རང་མི་འདུག་སྙམ་དུ་བསམ་བློ་གཏོང་དགོས་པ་དེ་རེད། ཕྱིས་ནས་ཕྱི་བཤོལ་དུ་འཇོག་པའི་ཐབས་རང་འདུག་གམ་མེད་སྙམ་དུ་བསམ་བློ་བཏང་། འོ་དེ་ནས་སྒོ་ནས་ཐམས་ཅད་ཀྱིས་དེ་ནི་མ་བཞུགས་ནས་ནོ་སྡོམ་བརྒྱབ་ན། ད་ལྟ་རང་ཆོས་གཤའ་མ་ཞིག་དེ་ནས་བྱེད་སྙམ་པའི་གོ་ཆ་ཡོད་པ་བཞིན་ཆོས་ཀྱི་མགོ་དང་གཞུག་དྲངས་ནས་རང་ཡང་དགའ་བཞིན་དུ་ཚེ་དུས་བྱེད་པ། གཞན་ཀུན་གྱིས་ཀྱང་ཁོ་ལ་ཆོས་རྣམ་པར་དག་པའམ་གཤའ་མ་ཞིག་བྱུང་ཟེར་ནས་སྨོན་བཞིན་དུ་ཚེ་དུས་བྱེད་པ་ཅིག་ད་སོ་གཅིག་རང་གིས་འཚོལ་དགོས་པ་རེད་དེ་དེ་སོང་རེད། ཆོས་ཟེར་ན་འོ་དེ་ནི་སྒོམ་དགོས། བརྟན་པ་ཐོབ། སྒོམ་དགོས། ལོངས་སུ་སྤྱོད་དགོས་པ་འདུག་བརྟན་པ་ནི་མ་ཐོབ། གལ་ཏེ་ན་རྐྱེན་ངན་དང་འཕྲད་དེ་རང་གི་བློ་ལས་སུ་མ་རུང་། ཆོས་ཀྱི་གཞུག་མ་འཁྱོངས། ཆོས་དང་འགལ། རང་ཡང་འགྱོད། གཞན་ཀུན་གྱིས་ཀྱང་མ་འདྲ་དེ་རེད་ཨ་ཆེ་བ་ཅིག་ཡོང་ཉེན་ཡོད་པ་དེ་འདྲ་རེད་ནས། དེའི་རྒྱུ་མཚན་གྱིས་བཀའ་བརྒྱུད་གོང་མའི་རྣམ་པར་ཐར་བ་ནང་བཞིན་གྱི་ཕ་རོལ་རྒྱབ་ཏུ་བསྐྱུར། དམ་ཆོས་སྒྲུབ་པའི་འགལ་རྐྱེན་དང་བྲལ་བའི་དབེན་པར་བསྡད། ཆོས་གྲོགས་མཐུན་ཆོས་མཐུན་རྣམས་རི་དྭགས་དང་། གྲོགས། སྐྱོང་ལྟོ་གོས་གཏམ་གསུམ་ལ་བསྐྱུར་ནས་བློ་ཕུགས་ཆོས་ལ་གཏད་པ་ཆོས་ཕུགས། སྤྲང་ལ་གཏད་པ་སྤྲང་ཕུགས། ཤི་ལ་གཏད་པ་ཤི་ཕུགས། གྲོགས་གཏོང་ལ་གཏད་དེ་བཀའ་གདམས་གོང་མས་གཏད་པ་བཞིན་དུ་མཐར་འཁྱོལ་བ་ཅིག་བྱེད་དགོས་སྙམ་དུ་རང་གི་སྙིང་ཐག་པ་ནས་དེ་ནས་བསམ་བློ་འོ་དེ་ནས་དེ་བཏང་དགོས་པ་དེ་གལ་ཆེན་པོ་ཅིག་ཆགས་འདུག་པ་དེ་ནས་རེད། ང་ཚོ་ཡིན་ན་གནས་སྐབས་གནས་སྐབས་དེ་ནས་ཆོས་རེ་སྒྲུབ་བློ་ཐོས་བློ་དེ་ནས་སྒོམ་བློ་དེ་ནས་སྐྱེ་བ་ཡོང་ན་ཆོས་ཀྱི་གཞུག་འཁྱོངས་ཐུབ་ཀྱི་མེད་ནི། ཆོས་ཀྱི་མཐར་ཕྱིན་ཐུབ་ཀྱི་མེད་ནི། འོ་དེ་ནས་ཅིག་ཆགས་འགྲོ་གི་ཡོད་རེད་ནི། དེའི་རྒྱུ་མཚན་ནི་ཐམས་ཅད་པས་ན་འོ་དེ་ནས་ཆོས་ཀྱི་མཐའ་སྤོང་རྒྱུ་རེད། འོ་དེ་ནས་བྱེད་རྒྱུ་ནི་ཧ་ཅང་གལ་ཆེན་པོ་རེད། ད་དང་པོ་ཉིད་ནས་ཧ་ལས་པ་དཀའ་སྤྱད་སྡུག་རུས་ཆེན་པོ་རྒྱབ་མ་ཐུབ་པ་ཡིན་ན་ཡང་རྒྱུན་སྐྱོང་བྱས་ན་འབྲས་བུ་དེ་ངེས་པར་ཐོབ་ཐུབ་པ་ཅིག་རེད། ཆོས་འཇིག་རྟེན་བྱ་བ་གང་ཟེར་ན་བྱ་བ་དེ་རང་རང་སོ་སོའི་མ་དེ་ནས་རྒྱུན་སྐྱོང་ཡག་པོ་དུ་བྱས་སོང་ན་འོ་དེ་ནས་གྲུབ་འབྲས་ཡང་དེ་ནས་ཕུན་སུམ་ཚོགས་པ་ཅིག་ངེས་པར་ཐོབ་ཐུབ་པ་ཅིག་ཆགས་འདུག་ཡོད་པ་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་མི་ཚེ་དེ་དམ་པའི་ཆོས་སྒྲུབ་པ་འོ་དེ་ནས་ཅིག་བཏང་ནས་ཅིག་རྒྱུན་སྐྱོང་བྱེད་རྒྱུ་ནི་ཧ་ཅང་དེ་ནས་གལ་ཆེན་པོ་ཅིག་ཡིན་པ་དེ་བསམ་བློ་བཏང་དགོས་པ་དེ་ནི་རེད། དེ་ནས་ནམ་རྒྱུན་ང་ཚོ་ཡིན་ན་ད་རང་རང་སོ་སོ་འཆི་བ་ལས་མ་འདས་པ་ཡིན་པ་ནི་ཐམས་ཅད་ཀྱི་ཐག་ཆོད་པ་དེ་ནི་ཆགས་འདུག་ཡོད་པ་དེ་ནི་འདས་མ་འོངས་ད་ལྟ་དུས་གསུམ་གང་བསམ་བློ་བཏང་ན་འཆི་མ་དགོས་པ་ནི་ལྷག་འགྲོ་མཁན་དེ་དེ་རིང་ཡང་སྔར་ཡང་མ་བྱུང་ལ་ད་རེས་ད་ཡང་དེ་ནི་ཡང་མ་བྱུང་དེ་ནི་མེད། མ་འོངས་པ་ན་དེ་ནི་འབྱུང་འགྱུར་ཡང་དེ་ནི་མེད་པ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་ནི་ངེས་པར་ཐམས་ཅད་འཆི་བ་ལས་མ་འདས་པ་ཅིག་ཡིན་པ་དེ་ཐག་ཆོད་པ་ཅིག་ཆགས་འདུག་ཡོད་རེད། ད་འཆི་བའི་རྗེས་སུ་མེད་ད་ལྟ་ཆུ་སྐམ་སྐམ་འོ་ཚེ་ཕྱི་མ་ཟེར་བ་དེ་མེད་པ་ཡིན་ན་ད་ལྟའི་འཆི་བ་ལ་ཆེན་པོ་འཇིགས་རྒྱུ་དང་སྐྲག་རྒྱུ་དེ་ནི་ཅང་ཆེན་པོ་མེད་པ་ཅིག་རེད། ཡིན་ན་ཡང་ང་ཚོའི་ཚེ་ཕྱི་མ་ནི་དེ་ནས་ཅིག་ངེས་པར་འགྲོ་འགྲོ་བ་འདི་དེ་སྐྱེ་བ་ནི་ངེས་པར་ལེན་དགོས་རེད། སྐྱེ་བ་དེ་ལེན་དགོས་ན་སྐྱེ་བ་ལེན་པ་དེ་ནི་དེ་ནས་ཅིག་ང་ཚོ་དེ་ནས་དགེ་བ་དང་མི་དགེ་བའི་དབང་གིས་ལས་དང་ཉོན་མོངས་དབང་གིས་སྐྱེ་བ་དེ་ལེན་པ་དེ་དགོས་འགྲོ་གི་ཡོད་པ་དེ་ནི་རེད། སྐྱེ་བ་དང་ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་པ་ཡིན་ན། ལེན་དགོས་ན་ད་ཅིག་ལས་དང་ཉོན་མོངས་དབང་གིས་ཡང་མིན་ན་ངན་སོང་གསུམ་དུ་མར་འགྲོ་གི་རེད། ཡང་ན་དེ་ནས་བདེ་འགྲོ་མངོན་མཐོ་ལྷ་མིའི་གོ་འཕང་ལ་སོགས་པ་ཡར་འགྲོ་གི་རེད་མ་གཏོགས་གཞན་པར་འགྲོ་ས་ཡོད་མ་རེད། དེའི་རྒྱུ་མཚན་ནི་མི་དགེ་བ་གྲངས་མང་བ་རྒྱ་ཆེ་བ་ང་ཚོ་ཡིན་ན་སོ་སོའི་སྐྱེ་བོ་རྣམས་ཡིན་ན་ནམ་རྒྱུན་རང་རང་སོ་སོའི་ཆགས་སྡང་དབང་གིས་དེ་ནས་ཅིག་ཉོན་མོངས་པ་སྣ་ཚོགས་སུ་རྒྱུན་གྱི་བསགས་ཁོ་ཡིན་ན་དེ་ནས་ལྷོ་ཁ་ཡར་འདུལ་བའི་དབུ་མ་400་པའི་སྐབས་སུ་སོ་སོའི་སྐྱེ་བོ་ཕལ་མོ་ཆེ་ག་དང་དམ་པ་མ་ཡིན་ཕྱོགས་དབང་ནི་དེས་ན་སོ་སོའི་སྐྱེ་བོ་ནི་ཕལ་ཆེར་ངེས་པར་ངན་སོང་འགྲོ། དེ་ད་ཕལ་མོ་ཆེ་ནི་མི་རྣམས་ནི་དམ་པ་མ་ཡིན་ཕྱོགས་དབང་འཛིན་ཟེར་དེ་གསུངས་རེད། ད་ཕལ་མོ་ཆེ་མི་ཆ་ཚང་གི་ཅིག་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་དམ་པ་མ་ཡིན་ཕྱོགས་དབང་འཛིན་ཟེར་དེ་ནི་དེས་ན་སོ་སོའི་སྐྱེ་བོ་རྣམས་ཕལ་ཆེར་ངེས་པར་ངན་སོང་འགྲོ་གི་རེད་དེ། དེས་ན་སོ་སོའི་སྐྱེ་བོ་རྣམས་ཕལ་ཆེར་ངེས་པར་ངན་སོང་འགྲོ་དེ་དེ་ནི་གསུངས་པ་ནང་བཞིན་གྱི་ང་ཚོ་ཡིན་ན་ལས་དང་ཉོན་མོངས་བསགས་པ་དེ་ད་སྦྱོར་དངོས་མཇུག་གསུམ་གང་བསམ་བློ་བཏང་ན་གྲངས་མང་བ་རྒྱ་ཆེ་བ་དེ་ནི་ཅིག་ལས་ལམ་གྱི་ངོ་བོ་རྫོགས་པ་དེ་འདྲ་ཅིག་ནམ་རྒྱུན་ཚང་མེད་དུ་ང་ཚོ་ལས་དང་ཉོན་མོངས་དབང་གིས་དེ་ནི་ཡང་ཅིག་མི་དགེ་བ་དེ་བསགས་ཀྱི་ཡོད་པ་རེད། ད་དགེ་བ་དེ་ང་ཚོས་བསགས་ཁུལ་སྒྲུབ་ཁུལ་སྒྲུབ་བློ་ཆོས་བློ་བྱས་ན་ཡང་སྦྱོར་དངོས་མཇུག་གསུམ་གྱི་དབང་སྒོ་ནས་ཆ་མ་ཚང་བ། དེ་ནས་ཅིག་ཡ་དེ་ནས་ཀུན་སློང་མ་དག་པ། ད་དེ་ནས་ཕྱོགས་མང་པོ་ཅིག་ནས་དགེ་བ་རྣམ་པར་དག་པ་དེ་ཆ་ཚང་བ་དེ་ང་ཚོས་ཡག་པོ་དེ་སྒྲུབ་ཐུབ་ཀྱི་མེད་ན་ད་ངེས་པར་ངན་སོང་འགྲོ་ཉེན་ཆེ་གི་རེད་ནས། དེས་ན་ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་དགོས་ན་ང་ཚོས་ལས་མི་དགེ་བ་དེ་བསགས་ཏེ་གྲངས་མང་བ་རྒྱ་ཆེ་བ་ཆགས་སོང་ན་ངན་སོང་གསུམ་ལས་གཞན་འགྲོ་ས་མེད་པ་ཅིག་ཆགས་ཐུབ་ཡོད་པ་དེ་ནི་རེད། ངན་སོང་གསུམ་དུ་སོང་ཕྱིན་ཆད་ནི་དེ་ནི་ཆོས་ཀྱི་སྒྲ་ཙམ་ཡང་མི་ཐོས། བླང་དོར་གྱི་གནས་ནི་མི་ཤེས། འོ་དེ་ནི་ཡིན་ན་སྡིག་པ་མི་དགེའི་ལས་ནི་དེ་ནི་རྒྱུན་མར་དུ་བྱེད། དེའི་དབང་གིས་ཚེ་དེ་ནི་སྐྱེ་བ་ནས་ཚེ་རབས་གྲངས་མེད་མཐའ་མེད་ཀྱི་བར་དུ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་སྡོད་གནས་ལྟ་བུ་བྱས་ནས་གནས་དགོས་པ་ཅིག་ཆགས་འགྲོ་གི་ཡོད་པ་རེད་ནི། འོ་དེའི་རྒྱུ་མཚན་དེ་ལྟ་བུ་བསམ་བློ་བཏང་ནས་ད་རེས་སྐབས་འདི་རང་རང་སོ་སོའི་ཡར་འགྲོ་ན་མར་དྲངས་ན་གདམ་ཁ་རང་གི་ལག་ན་ཡོད་རེད། གདམ་ཁ་རང་གི་ལག་ན་ཡོད་ཟེར་བ་དེ་ཆ་ཚང་ཡར་འགྲོ་ནུས་པ་ཙམ་གྱིས་ཡར་རྒྱུག་འགྲོ་གི་མེད། རང་རང་སོ་ཡར་འགྲོ་བྱེད་ཀྱི་རྒྱུ་ལས་དགེ་བ་དེ་བསགས་དགོས་ཀྱི་ཡོད་རེད། དེ་ཡང་དེ་ནས་རང་སོ་སོའི་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ཚོགས་བསགས་སྒྲིབ་སྦྱང་འོ་དེ་ནས་བྱས་ནས་ད་གཞན་ལ་གནོད་པ་ལ་སོགས་པ་སྤང་། གཞན་ཕན་གཞི་བྱེད་ལ་སོགས་པ་སྒྲུབ། འོ་དེ་ནས་བྱས་ནས་འགྲོ་དགོས་པ་དེ་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་རེད་ན། འོ་དེ་ལྟར་ཐམས་ཅད་ཀྱིས་དེ་ནས་བསམ་གཞིག་གནང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེས་ན་རྗེ་མི་ལས། ང་འཆི་བའི་འཇིགས་ནས་རི་ལ་ཕྱིན། ནམ་འཆི་ཆ་མེད་སྒོམ་སྒོམ་པས། འཆི་མེད་ནི་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་པ་འོག་ཏུ་ཐར་ཅེས་གསུངས་པ་ནང་བཞིན་གྱི་ང་ཚོ་འཆི་བ་ལ་འཇིགས་ནས་རང་རང་སོ་སོའི་དམ་པའི་ཆོས་སྒོམ། ནམ་འཆི་ཆ་མེད་བསམ་བློ་བཏང་། དེ་ནས་རེད། དེ་ནས་བྱས་ནས་ཆོས་རྣམ་པར་དག་པ་བསྒྲུབས་སོང་ན་ད་འཆི་བའི་འཇིགས་སྐྲག་སྙིང་མེད་ཉིད་དེ་ངེས་པར་ཡོང་ཐབས་ཤེས་ཡོད་པ་དེ་ནས་རེད་ནི། འོ་དེ་ལྟར་བསམ་བློ་བཏང་དགོས། དེ་ནས་རེད། དེ་ནས་ཆོས་བྱ་མ་ཞིག་ལ་ད་ལྟ་རང་ཤུགས་དེ། མ་ཤི་བར་དུ་རྒྱུན་འཁྱོངས་པ་ཅིག་དེ་ནས་གཞན་སྨོན་ལ་རང་བདེ་བ་ཅིག་ངེས་པར་བྱེད་སྙམ་དུ་ཞེན་ན་ཡང་སྐྱིད་པ་དང་། དག་སྣང་གི་ཆོས་པ་ཀུན་ལ་གཉེན་པོ་འདི་ཀ་གནད་དུ་ཆེ་ཞེས་རྗེ་བཙུན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་ལམ་རིམ་བདུད་རྩིའི་ཉིང་ཁུ་ལས་གསུངས་པ་ཡིན་པ་དེ་རེད། དེ་ནས་ཡང་པོ་ཏོ་བའི་ཞལ་ནས་ཆོས་གཅིག་ཏུ་བྱ་བ་ལ་མི་རྟག་པ་བསྒོམ་པ་འདི་གལ་ཆེ་བ་རེད། ཆ་མི་རྟག་པ་འདི་བསྒོམས་ན་དང་ཆོས་ལ་འཇུག་པའི་རྒྱུ་བྱེད་ཀྱི་རེད། བར་དུ་དགེ་སྦྱོར་སྒྲུབ་པའི་བསྐུལ་བའི་རྐྱེན་བྱེད་ཀྱི་རེད། ཐ་མ་ཆོས་མཉམ་པ་ཉིད་དུ་རྟོགས་པའི་གྲོགས་བྱེད་ཀྱི་རེད། ཡང་མི་རྟག་པ་འདི་བསྒོམས་ན་དང་ཚེ་འདིའི་དེ་ནས་བསྡུས་ཐག་རེ་ཐག་འོ་དེ་ནས་ཆོད་པའི་རྒྱུ་བྱེད་ཀྱི་རེད། བར་དུ་འཁོར་བ་མཐའ་དག་ལ་ཞེན་པ་ལྡོག་པའི་དེ་ནས་རྐྱེན་བྱེད་ཀྱི་རེད། དེ་ཐ་མ་མྱ་ངན་ལས་འདས་པའམ་ཐར་པ་ཐོབ་པའི་ལམ་དུ་འཇུག་གྲོགས་བྱེད་ཀྱི་རེད་ཅེས་ཡ་དེ་ནས་གསུངས་པ་དེ་ནི་མི་རྟག་བསྒོམ་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་དེ་གསུངས་པ་རེད། ཡང་མི་རྟག་པ་འདི་བསྒོམས་ན་དང་དད་པ་བྱེད་པའི་རྒྱུ་བྱེད། བར་དུ་བརྩོན་འགྲུས་བརྩོན་པའི་རྐྱེན་བྱེད། ཐ་མ་ཤེས་རབ་ཀྱི་གྲོགས་བྱེད། ཡང་མི་རྟག་པ་འདི་བསྒོམ་ཞིང་རྒྱུད་ལ་སྐྱེས་ན་དང་ཆོས་འཚོལ་བའི་རྒྱུ་བྱེད། བར་དུ་ཆོས་སྒྲུབ་པའི་རྐྱེན་བྱེད། ཐ་མ་ཆོས་མཐར་ཕྱིན་པའི་གྲོགས་བྱེད། ཞེས་གསུངས་པ་ནང་བཞིན་གྱི་ང་ཚོས་མི་རྟག་པ་བསྒོམ་པ་དེ་ཧ་ཅང་ནས་ཀྱང་དེ་ནས་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། ད་ང་ཚོ་ཡིན་ན་དེང་སང་ཡིན་ན་ད་རི་ཁྲོད་དང་ཅིག་མཚན་མཚམས་པ་དེ་ནི་ལ་དང་དེ་ཧ་ཅང་དེ་ནི་མི་སྐར་མ་ནང་བཞིན་དཀོན་གི་རེད། ཡིན་ན་རེ་ཟུང་རེ་ཟུང་ཡོང་ན་ཡང་ཁ་ཤས་ཆོས་སློབ་སྦྱོང་གང་མི་བྱེད་མཁན་ཆོས་ད་དེ་དེ་བཤད་གྲྭ་བ་དང་མཚན་མཚམས་པ་བྱེད་འགྲོ་མཁན་དེ་ནས་ཡང་མྱང་དེ་ནས་མཐོང་འགྲོ་གི་ཡོད་དེ་ནི་རེད། ཡིན་ན་ཡང་དེ་ཚོས་ད་དངོས་གནས་རབ་དེ་ནས་ཆོས་ཐམས་ཅད་སྟོང་པ་ཉིད་དུ་བསྒོམ་པ་ན་ན་ད་སྤྲོས་བྲལ་གྱི་ལྟ་བ་བསྒོམ་པ་ན་ན་དེ་ནས་ཡོད་ན་ད་རབ་རེད། ཕུན་སུམ་ཚོགས་པ་རེད། དེ་མ་བྱུང་ན་ཐེག་པ་ཆེན་པོའི་ཅིག་བྱམས་སྙིང་རྗེ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་རེ་དེ་ནས་བརྩོན་ཤེས་ན་དེའང་དེ་ནས་རི་ཁྲོད་འགྲིམ་པ་ལ་དང་ད་རང་རང་སོ་སོ་དེ་མཚན་མཚམས་བྱས་ན་གང་ཆེ་ཕན་ཐོགས་རྒྱ་ཆེན་པོ་ཡོང་ཐུབ་ཀྱི་རེད། དེའང་མ་ཤེས་ན་ད་ཅིག་ཅིག་བདེན་བཞི་མི་རྟག་16་རེད། དེ་ནས་བསྒོམས་ནས་འཁོར་བ་ལ་འཁོར་བའི་སྡུག་བསྔལ་ཐར་པའི་ཕན་ཡོན་འོ་དེ་ནས་བདེན་བཞི་མི་རྟག་16་རེ་བསྒོམ་ཤེས་ན་དེའང་དེ་ནས་ཧ་ལས་པ་ཐར་པ་ཐོབ་པའི་རྒྱུ་འགྲོ་ཐུབ་ཀྱི་རེད། ད་དེ་མ་ཐུབ་ན་ཡང་རང་རང་སོ་སོའི་ཆ་མི་རྟག་པ་རེད། ད་ལས་རྒྱུ་འབྲས་ནས་བསམ་བློ་བཏང་ན་ཡང་ད་ཁོ་རང་བཤད་གྲྭ་བ་དང་དེ་ནས་ཅིག་མཚན་མཚམས་པ་བྱས་བཞག་ན་ད་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཅིག་རྒྱུ་རེད། ཨ་མཐའ་འགྲོ་ཐུབ་ཀྱི་རེད། དེ་རིང་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཡོང་ཐུབ་ཀྱི་རེད། ཡིན་ན་ཡང་ཁ་ཤས་ཐོས་བསམ་དང་གཞུང་ལུགས་གང་ཡང་མི་ཤེས་པར་ཆ་མི་རྟག་པ་དེ་སྒོམ་ལུགས་མི་ཤེས་པར་ད་ཅིག་རང་རང་སོ་སོ་དེ་ནས་ཅིག་བཤད་གྲྭ་བ་དང་མཚན་མཚམས་པ་བྱས་བཞག་ན་ད་ཉིན་པ་རེ་དེ་ཟིན་ཐོ་འདུག་འདུག་ཀྱི་ན་ར་དེ་ནས་མ་གཏོགས་པའི། གྲུབ་འབྲས་གང་ཆེ་སྒོམ་ནག་སྒོམ་བསམ་གྱི་སྒོམ་གྱི་གང་མེད་ཉིད་ད་དངོས་གནས་དངོས་པོ་མེད་ལ་སྒོམ་པ་མེད་ཟེར་བ་ནང་བཞིན་གྱི་སྒོམ་པ་གང་མེད་ཉིད་ད་དངོས་གནས་དེ་གྱིས་ན་སྒོམ་མེད་ཀྱི་ཆེ་བསམ་འདིར་བསམ་མེད་ཉིད་ཀུན་མཁྱེན་རིན་པོ་ཆེ་དེ་ནས་ཀུན་མཁྱེན་རིན་པོ་ཆེ་ཡིན་བསམ་སོང་། དེ་ནས་རང་འགུལ་རི་དྭགས་ཤོར་ར་མགོ་འདུག་འདུག་ཡོད་རེད་དེ་དེ་བསམ་གྱི་སྒོམ་གྱི་དགོས་རེད་མ་གཏོགས་བསམ་གྱི་སྒོམ་གྱི་མེད་ན་རི་དྭགས་ཤོར་ར་མགོ་འདུག་འདུག་པ་རེད་དེ་དེ་ནས་སོང་འདུག་ད་དེ་ནས་ནམ་ཞིག་ཆགས་ནས་ཆད་ཀྱི་རེད། དེའི་རྒྱུ་མཚན་གྱིས་སྟོང་པ་ཆ་ཚང་གི་ཐོས་པ་ཡག་པོ་ཟིག་བྱེད་དགོས་པ་དེ་ཧ་ཅང་དེ་ནི་གལ་ཆེན་པོ་རེད། ད་ངོ་མ་སོགས་དེ་ནས་རི་ཁྲོད་དང་མཚམས་པ་ཆོས་ནི་ཧ་ལས་པ་ཅིག་གི་ངོ་ནས་ཉམས་ལེན་གྱི་རྟོགས་པ་རྣམས་འཕེལ་ཤོག་ཉིད་དྲོད་རྟགས་མཐོང་ཤོག་ཉིད་ཉམས་རྟོགས་རྒྱུད་ལ་སྐྱེ་ཤོག་ཉིད་དེ་ནི་རེ་ཟུང་རེ་ཟུང་ང་ཚོ་ཡོད་དེ་གར་དུ་བྱ་ཚ་དེ་ནི་ཡོང་གི་འདུག་ག་དེ་ནི་རེད། ཡིན་ནའང་ཁ་ཤས་ཁ་ཤས་ཀྱིས་ནི་ཅིག་ངོ་ནས་ད་ཅིག་ང་དེ་གའི་ཞབས་གྲྭ་ར་ཟིག་དེ་ནས་ཅིག་ཁུ་ཅིག་ཅིག་ཅིག་དུར་ཁྲོད་རབ་འཇུག་མ་བོང་ལྟར་ཟེར་ན་ཅིག་སོགས་ཤིང་ར་དེ་ནས་ལབ་སོང་། ད་ངས་ངོ་མ་དེ་ད་རི་ཁྲོད་ལོ་མང་བ་རེད་ཟེར་གི་འདུག་ད་ཅི་ལྟར་སོང་རྗེས་སུ་ཡི་རང་ངོ་ནས་དགའ་སྤྲོ་དེ་སྐྱེས་སོང་། དེ་ནས་རེད་ངོ་མ་བྱས་ན་རྗེས་མ་ཁོས་དུར་ཁྲོད་རབ་འཇུག་མ་ཅིག་མོག་ལྟར་ཅིག་ཅིག་ཅིག་མང་བ་སོགས་སོགས་གི་ཡོད་རེད། ད་དུར་ཁྲོད་རབ་འཇུག་མ་དྲང་མོ་བྱས་ན་གཟའ་དེ་ང་ཚོའི་ཐུན་མོང་ནང་ཚོ་ཡིན་ན་འཇིག་རྟེན་པ་ཅིག་རེད། ད་འཇིག་རྟེན་པ་དེ་སྟོན་པོ་ལྟར་མོ་འདི་འདྲ་ད་རི་ཁྲོད་ཞབས་གྲྭ་ར་ཡོད་ཀྱང་ན་ཅང་གྲུབ་འབྲས་ཆེན་པོ་ཆེན་པོ་དེ་ནས་དེ་ན་ཆགས་འདུག་བསམ་སོང་། ང་རང་ཡིན་ན་ང་རང་སེམས་ཚོར་རེད། དེ་ནས་རེད། དེ་མ་ཡིན་ཀྱང་ཡང་ཅིག་རི་ཁྲོད་པ་རེད། ད་ཅིག་ཁོ་མང་ང་ད་རི་ཁྲོད་འགྲིམ་དེ་ནས་ལོ་15་20་ཡིན། ད་ཡིན་ན་ཆུ་མཚམས་སུ་འདི་ངི་མ་བླ་མའི་ཅིག་ཆོས་རེ་ཁྲིད་རེད། ད་དེ་ནས་ཅང་སེམས་མ་སོང་གི་བརྗེད་སོང་གི་ད་ཆིབས་སྒོམ་འདི་སྒོམ་མེད་གི་ད་ད་གི་དེ་ཡང་གཞན་པ་རེ་བ་ས་དེ་གི་དེ་ཅིག་ཆོས་རེ་ཁྲིད་ཉེ་སོང་ན་བསམ། ད་ནི་ད་རི་ཁྲོད་འདུག་ལོ་འདུག་མོ་ཟེར་རེ་ཆིབས་པའི་ཆོས་ཟེར་མི་ཤེས་གི་ཟེར་ད་གི་དེ་ཡང་། ད་ཅིག་གི་དག་དེ་ཡང་དུ་བསམ་རྒྱུ་རེད་བསམ་ཡང་བསྐྱར་མ་ཐུབ་རབས་དེ་འདྲས་ཟེར་གི་འདུག་ད་ཅིག་ངོ་ནས་མ་ཤེས་ན་བསྐྱར་དགོས་རེད། ད་དེ་ཅང་དག་གི་ངོ་ཚ་གི་ཅང་ལྷོང་འགྲོ་གི་མ་རེད། རང་སོ་སོའི་བླ་མ་རེད་ཤེས་ཉེ་རོ་ས་ཆོས་རེད་བཞེས་ད་གི་རང་རང་སོ་སོའི་ཉམས་ལེན་ཨེ་ཤེས་ལྟ་དགོས་རེད་མ་གཏོགས་ངོ་ནས་རང་དྲག་པོ་སྐམ་པོ་ཟིག་ན་ད་མི་ཚེ་སྒོམ་འདུག་ན་ཚོད་དེ་ལོབས་འགྲོ་རྒྱུ་དེ་ད་ཡོད་ཀྱི་རེད། ཚོད་ཚེ་མྱི་ཁེ་རེ་འདུག་ལོ་བོད་ཀྱི་དེ་མྱི་མང་དང་འགྲོ་ཀྱི་དེ་རླུང་འཕར་གྱི་ཡོད་ཀྱི་རེད། སེམས་ཁམས་ཀྱི་ཀྱི་མ་རེད། དེ་ནས་ཁེར་འདུག་དེ་ཕྱི་ཐང་ང་ཚོ་རླུང་ཡོད་ཀྱི་ཟེར་ར་དེ་ནས་ཆགས་འགྲོ་གི་རེད། ད་ནི་ཡིན་ན་ཡང་རང་རང་སོ་སོ་ཅིག་ཤེས་དགོས་ ཡོད་རེད། ནམ་རྒྱུན་ག་ལེ་ཟིག་ཤེས་འདུག་དེ་ནི་དངོས་གནས་ད་བཤད་གྲྭ་རུ་ཡིན་ན་ཆོས་པ་རྣམ་དག་ཡོང་གི་རེད། རང་ལ་སྒོམ་ན་ད་དངོས་གནས་དྲང་གནས་སྐད་ཅིག་ཉོན་མོངས་པའི་གཉེན་པོ་རེད། འགྲོ་བ་འདུ་འཛི་དང་འདི་མོ་ཧ་ཅང་ཟ་ཟ་ཟང་ཟང་འདི་མོ་མོ་ས་དེ་ཆོས་པ་རྣམ་དག་ཟིག་ཡོང་དགོས་ན་དེ་སུ་དཀའ་མོ་འདྲ་ན་ཆགས་འདུག་ཡོད་པ་དེ་ནི་རེད། ད་ནི་ཡིན་ན་ཡང་རང་རང་སོ་སོའི་ཅིག་ནང་པ་སངས་རྒྱས་པའི་གཤིས་དེ་ནས་ད་ཅིག་བློ་ལྡོག་རྣམ་བཞི་ཟེར་ན་ན། བདེན་བཞི་མ་གཏོགས་16་ཟེར་ན་ན། བྱམས་སྙིང་རྗེ་བྱང་ཆུབ་སེམས་ཅིག་ང་ཚོའི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན། འོ་དེ་ནས་ཅིག་མཚམས་སུ་མ་ཤེས་ན་ད་ཅིག་ཡོང་ཤེས་མེད་ཉེན་རེད་ལ། དེ་ནས་རེད། དེ་མ་ཚད་སེམས་ངོ་རེད། ང་ཚོའི་སེམས་ཀྱི་ངོ་བོ་དེ་འོག་སེམས་རང་བྱུང་སྟོང་པ་ཉིད་ཅིག་ངོ་མ་འཕྲོད་ན་ཅིག་སེམས་ནས་ཙམ་རེ་འགྲུབ་ནི་གི་ད་ཅང་ཧ་བདེ་བ་བྱམས་སྙིང་རྗེ་ངེས་འབྱུང་བསམ་པ་གང་རྒྱུད་ལ་མ་སྐྱེས་ན་ནི་མི་ཚེ་དེ་སྒོམ་སོང་ན་ཐར་པའི་རྒྱུ་འགྲོ་བ་ཁག་པོ་ནི་ཆགས་འདུག་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་ནི་ཐོག་མར་ནང་པ་སངས་རྒྱས་པའི་འཇུག་སྒོ་སྐྱབས་འགྲོ་དེ་སོགས་ཡག་པོ་སྦྱངས། དེ་ནས་ཡང་ཐར་པའི་འཇུག་སྒོ་ངེས་འབྱུང་བསམ་པ་དེ་རྒྱུད་ལ་སྐྱེ་བ་ལ་ད་འཁོར་བའི་སྡུག་བསྔལ་དང་ཐར་པའི་ཕན་ཡོན་བརྒྱད་ཅུ་མ་གཏོགས་16་དེ་ལེགས་པོ་ཤེས་དགོས་འདུག་དེ་ནས་དེ་བསམ་བློ་བཏང་། དེ་ནས་ཐེག་པ་ཆེན་པོའི་འཇུག་སྒོ་དེ་ནས་ཐེག་ཆེན་སེམས་བསྐྱེད་འདྲེས་ནས་དེ་བྱམས་སྙིང་རྗེ་རྒྱུ་འབྲས་མ་གི་བདུན་ལ་སོགས་པ་སྒོམ་པའི་རིམ་པ་དེ་ཏོག་ཙམ་ཡག་པོ་བསམ་བློ་བཏང་། དེའི་བྱང་ཆུབ་སེམས་རྒྱུད་ལ་སྐྱེས་ན་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་རྒྱུན་དུ་བརྩོན་དགོས་འདུག་དེ་ནས་བརྩོན་པའི་རིམ་པ་དེ་གང་ལ་གང་འཚམ་ཙམ་མ་ཤེས་ཐབས་མེད་ཆགས་འདུག་ཡོད་ཀྱི་ན་ནོ། དེ་ནས་ཅིག་བཏང་ནས་རྣམ་པ་ཐམས་ཅད་ཀྱིས་བསམ་གཞིག་གནང་དགོས་འདུག་ཞུ་གི་ན་ནོ། དེ་ནས་ཅིག་རེད།